རྒྱ་གར་ལ་ཡ། ང་ཚོས་ཁྲིད་ཡག་གི་སློབ་ཚན་དེ་ག་རེ་རེད་ཟེར་ན། བོད་ཡིག་ཡིག་གཟུགས་སྦྱོང་བའི་དགོས་པའི་ནང་གི་རགས་ཙམ་ཞིག་བཤད་ཡིན་ལ། རྒན་ལགས་ཀྱིས་མར། ལགས་སོ་རྒན་ལགས། འོ་ཡ། ནས་མར་གཟིགས་གནང་ཤོག་ཨ། བོད་ཀྱི་ཡི་གེ་ནི་ལོ་ངོ་སྟོང་ཕྲག་འགའི་གོང་ནས་བྱུང་བའི་གནའ་བོའི་ཡི་གེ་ཞིག་ཡིན། དེ་ནས་ག་རེ་གསལ་བཤད་བྱས་ཡོད་རེད་ཟེར་ན། ང་ཚོའི་བོད་ཀྱི་ཡི་གེ་འདི་ནི་ད་ལྟ་བྱུང་བ་ཙམ་མ་ཡིན་པར་ལོ་ངོ་སྟོང་ཕྲག་གོང་ནས་བྱུང་བའི་རིག་གནས་ཤིག་རེད་བ། འོ་ཡ། ང་རང་ཚོའི་སློབ་ཚན་ཞིག་བྱས་མྱོང་རེད། ཐོན་མི་སམ་བྷོ་ཊ་ཟེར་ཞིག་རེད་བ། བྱས་མྱོང་ཡོད་ཀྱི། འོ་ཡ། སློབ་ཚན་འདི་ནང་ག་རེ་བཤད་བཞག་ཡོད་རེད་ཟེར་ན། ཐོན་མི་སམ་བྷོ་ཊ་ཁོ་རང་གིས་དཀའ་ངལ་ཁྱད་བསད་བྱས་ནས་རྒྱ་གར་ལ་ཡ་སློབ་དཔོན་ལྷ་རིག་པའི་སེང་གེ་བྲམ་ཟེ་ལི་བྱིན་སོགས་བསྟེན་ནས། ཁོ་རང་གི་དགེ་རྒན་ལ་ཡ་བསྟེན་ནས། དེ་ནས་ཚུར་བོད་ལ་ཡ་ཕེབས་རྗེས་ང་རང་ཚོའི་ཕ་གིའི་ཉང་རལ་ཕུག་ལ་ཡོད་པ། ཉང་རལ་ཕུག་གི་ཕ་བོང་ཁ་ཟེར་ཡ་དེ་རེད་ཡ། ལགས་སོ་ལགས་སོ་རྒན་ལགས། དེ་འགྲོ་མྱོང་ཡོད། ཕ་བོང་ཁ་ཟེར། ལགས་སོ། ཕ་བོང་ཁ་ཟེར་ཡ་དེ་ཡ། ཡིག་གཟུགས་དེ་གསར་གཏོད་བྱས་པ་རེད། ནས། འདིར་སྒྲ་སྦྱོར་གྱི་ཡི་གེའི་ཁྱད་ཆོས་ཚང་བ་སོགས་དགེ་མཚན་མང་པོ་ལྡན་ཡོད་པ་ནི་ཀུན་གྱི་མཐོང་ཆོས་སུ་གྱུར། འོ་ཡ། འདིར་སྒྲ་སྦྱོར། སྒྲ་སྦྱོར་ཟེར་ན་ག་རེ་ཟེར་བ་རེད་ཟེར་ན། སྒྲ་སྦྱོར་བ། ལགས་སོ། སྒྲ་སྦྱོར་བ། དཔེ་ཆ་བཞག་ན་རྗེས་འཇུག་གི་རྗེས་སུ་ཡང་འཇུག་ཞིག་བསྒྱུར་ན་ཡི་གེ་དེ་ཀློག་སྟངས་འགྱུར་འགྲོ་གི་རེད་པ། འོ་ཡ། གི་ཡི་གེའི་ཁྱད་ཆོས་ཚང་བ་སོགས་དགེ་མཚན་མང་པོ་ལྡན་ཡོད་པ་ནི་ཀུན་གྱི་མཐོང་ཆོས་སུ་གྱུར། མཐོང་ཆོས་སུ་གྱུར། དགེ་མཚན་ཟེར་ན་ག་རེ་ཟེར་བ་རེད་ཟེར་ན། ཡག་པའི་ཆ། ལེགས་པའི་ཆ། འོ་ཡ། ལྡན་ཡོད་པ་ནི་ཀུན་གྱི་མཐོང་ཆོས་སུ་གྱུར། བཤད་མི་དགོས་པ་ཞིག་རེད། མི་ཆ་ཚང་ལོག་གིས་བོད་ཡིག་གི་ཡིག་གཟུགས་ལ་ཡ་དེ་འདྲས་ཁྱད་ཆོས་དེ་འདྲས་ཤིག་ལྡན་ཡོད་པ་དེ་མི་ཆ་ཚང་ལོག་གིས་ཧ་གོ་གི་ཡོད་རེད། ལགས་སོ་རྒན་ལགས། འོ་ཡ། ཡིག་གཟུགས་དབུ་ཅན་དང་དབུ་མེད་སོ་སོར་བྱུང་རིམ་ངེས་གཏན་ཡོད། འོ་ཡ། དཔེ་ཆ་བཞག་ན་ང་རང་ཚོ་རྒྱ་ཆེ་བའི་ངང་ནས་བཤད་ན། བོད་ཀྱི་ཡིག་གཟུགས་ལ་དབྱེ་ན་དབུ་ཅན་དང་དབུ་མེད་གཉིས་ཡོད་ཟེར་བ། ད་ང་རང་ཚོ་ད་ལྟ་དེབ་སྒང་མཐོང་ཡག་གི་ཡིག་གཟུགས་དེ་དཔེ་ཆ་བཞག་ན་ད་ལྟ་ང་གཉིས་ཀྱིས་ལྟ་ཡག་དེབ་དེ་ག་རེ་ཟེར་ན་དེ་དབུ་ཅན་རེད་པ། འོ་ཡ། ད་འདི་ག་རེ་ཟེར་ན་དབུ་མེད་རེད་པ། ལགས་སོ། དབུ་མེད་ཟེར་ན་ང་རང་ཚོ་ནམ་རྒྱུན་བྲིས་ཡག་དེ་རེད་པ། དབུ་ཅན་ཟེར་ན་ནམ་རྒྱུན་དེབ་སྒང་མཐོང་ཡག་དེ་རེད་པ། འོ་ཡ། དེ་ནས། ཡིག་གཟུགས། བྱུང་རིམ་ངེས་གཏན་ཡོད་ཅིང་ཟེར་ན། བྱུང་རིམ་ཟེར་ན་བརྒྱུད་རིམ་ཞུ་བ། ཡི་གེ་སྦྱང་ཡག་ལ་ཡ་ཁོ་རའི་བརྒྱུད་རིམ་ཞུ་བ། ཚན་རིག་དང་མཐུན་པའི་ཡིག་གཟུགས་བྱུང་རིམ་དེ་དང་། ཚར་དུ་དངར་བའི་ཡིག་གཟུགས་ཀུན་གྱི་ཡིད་དབང་འཕྲོག་ཐུབ་པ་དེ་འདྲ་ནི། རང་རེའི་མེས་པོས་བཞག་པའི་རིན་ཐང་བྲལ་བའི་ཤུལ་བཞག་ནོར་བུ་ཞིག་རེད། འོ་ཡ། ཚན་རིག་དང་མཐུན་པའི་ཡིག་གཟུགས་བྱུང་རིམ་དེ་ཟེར་ན་ཚན་རིག་དང་མཐུན་པ། དཔེ་ཆ་བཞག་ན་ང་ཚོའི་བོད་ཡིག་འདི་ད་འདི་ཚད་ལྡན་ཡིག་གཟུགས་ཤིག་རེད་པ། ཚད་ལྡན་ཡིག་གཟུགས། འོ་ཡ། འདི་ཚན་རིག་དང་མཐུན་པའི་ཡིག་གཟུགས་བྱུང་རིམ་དེ་དང་ཚར་དུ་དངར་བའི་ཡིག་གཟུགས། ཚར་དུ་དངར་བའི་ཡིག་གཟུགས་ཟེར་ན། མིག་གིས་མཐོང་བ། སྙིང་རྗེ་པོ་ཡོད་པ། སྙིང་རྗེ་པོ་ཡོད་པ། མིག་གིས་བལྟས་ཚེ་སྙིང་རྗེ་པོ་ཡོད་པ་ད་དེ། ལགས་རྒན་ལགས། མིག་གིས་བལྟས་ཚེ་སྙིང་རྗེ་པོ་དང་མཛེས་པོ་ཡོད་པ། རེད་རེད་རེད། ཚད་དང་ལྡན་པ་རེད་པ་རྒན་ལགས། ཚར་དུ་དངར་བའི་ཡིག་གཟུགས་ཀུན་གྱི་ཡིད་དབང་འཕྲོག་ཐུབ་པ་དེ་འདྲ་ནི་རང་རེའི་མེས་པོས་བཞག་པའི་རིན་ཐང་བྲལ་བའི་ཤུལ་བཞག་ནོར་བུ་ཞིག་རེད། མེས་པོ་ཟེར་ན་ག་རེ་ཟེར་རྒན་ལགས། འོ་ཡ། མེས་པོ་ཟེར་ཡ་དེ་ནི་སྤོ་ལགས་ཀྱི་སྤོ་ལགས། སྤོ་ལགས་ཀྱི་སྤོ་ལགས། མི་རབས་མང་པོ་ཞེ་དྲག་ཡོད་རེད་རང་གི་སྒང་ལ་ཡ། ལགས་སོ་ལགས་སོ་རྒན་ལགས། འོ་ཡ། ད་མེས་པོས་བཞག་པའི་རིན་ཆེན་རིན་ཐང་བྲལ་བའི་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། མེས་པོས་ང་ཚོ་ཡ་བཞག་པའི་བོད་ཡིག་དེ་རང་ཉིད་ཀྱི་ནོར་བུ་ནང་བཞིན་ཁོ་ཡ་གཅེས་སྐྱོང་བྱེད་དགོས་རེད་པ། ལགས་སོ་ལགས་སོ་རྒན་ལགས། འོ་ཡ། དེར་སྦྱོང་སྤྱོད་བྱས་ནས་ཉམས་པ་སོར་ཆུད་དང་མ་ཉམས་གོང་འཕེལ་བྱ་རྒྱུ་ནི་ངེད་མི་རིགས་འདིའི་ཕྲག་ཐོག་ཏུ་བབས་པའི་འོས་འགན་ཞིག་རེད། འོ་ཡ། སྦྱོང་སྤྱོད། ས་བ་བཏགས་སྤ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། བོད་ཀྱི་ཡིག་གཟུགས་དང་བོད་ཀྱི་རིག་གནས་ལ་སློབ་སྦྱོང་བྱས་པ། ས་བ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད་ཟེར་ན། ང་ཚོས་རྒྱུན་ལས་བཤད། བོད་ཡིག་ཡིག་གཟུགས་དང་བོད་ཡིག་གི་རིག་གནས་འདི་སྦྱངས་རྗེས་བེད་སྤྱོད་གཏང་དགོས་རེད་པ། གལ་སྲིད་ཁྱེད་རང་གིས་སྦྱངས་རྗེས་བེད་སྤྱོད་བྱས་མ་བཏང་པ་ཡིན་ན། ཨ་ནི་ཁྱེད་རང་གིས་ག་ལེ་ག་ལེ་བྱས་རིག་གནས་ཤེས་བྱ་འདི་གས་དེ་བརྗེད་འགྲོ་གི་རེད་པ། ལགས་སོ། བྱས་ནས་ཉམས་པ་སོར་ཆུད། ཉམས་པ་སོར་ཆུད་ཟེར་ན་ག་རེ་ཟེར་བ་རེད་ཟེར་ན། ད་དཔེ་ཆ་བཞག་ན། བོར་བའི་ཤེས་བྱ་དེ་ཚོ་ཚུར་བླངས་པ། འདི་ལྟ་བུ་ཅིག་ལ་ཟེར་བ་རེད། ཁ་གསབ་བྱས་པ་རེད་པ། ཁ་གསབ་བྱས་པ། ང་ཚོ་སྔོན་མ་ནས་ད་ད་ལྟ་ཉམས་བསྡད་ཀྱོག་ཤེས་བྱ་དེ་ཚོ་ད་ལྟ་ཚུར་ཁ་གསབ་བྱས་པ་རེད་པ། རེད་རེད། ཁ་གསབ་བྱས་པ། མ་ཉམས་གོང་འཕེལ་ཟེར་ན་ག་རེ་ཟེར་བ་ཟེར་ན། ད་འདི་རང་ ས་ཡུལ་དངོས་ལ་ཡོད་པའི་ཤེས་བྱ་དེ་ཚོ། བོད་ཀྱི་རིག་གནས་ཀྱི་ཤེས་བྱ་དེ་ཚོ་གོང་འཕེལ་གཏོང་བ། འཕེལ་རྒྱས་གཏོང་བ། དེ་ལས་དེ་ལས་དེ་ལས་ཡར་གཏོང་བ་བྱེད་རྒྱུ་ནི། ངས་མི་རིགས་འདིའི། ངས་མི་རིགས་འདིའི་ཟེར་ན། དུས་རབས་ང་ཚོའི་མི་དེ་ཚོ་ཟེར་གོ་མ་རེད་ད། བོད་རིགས་མི་ཆ་ཚང་ལོག་གི་འོས་འགན་ཞིག་རེད། དཔེ་ཆ་བཞག་ན་ཁྱེད་རང་སློབ་ཕྲུག་རེད་པ། ང་རྒན་ལགས་རེད་པ། བོད་ཡིག་སྦྱང་ཡག་དེ་ད་ད་ནི་ང་གཉིས་གཉིས་བོད་ཡིག་སྦྱང་གོ་རེད་པ། བོད་ཡིག་སྦྱང་ཡག་དེ་ང་གཉིས་གཉིས་གཅིག་པོ་གི་ལས་འགན་ཙམ་མ་ཡིན་པར་བོད་མི་རིགས་ཆ་ཚང་ལོག་གི་ལས་འགན་ཞིག་ཡིན་པ་གསལ་བཤད་བྱས་ཡོད་རེད་འདི་ད། ལགས་སོ། འོས་འགན་ཞིག་རེད་རེད་རེད། བོད་མི་རིགས་ཀྱི་ཁྱད་དུ་འཕགས་པའི་ཡིག་གཟུགས་ཀྱི་རིག་པའི་གཞུང་ལུགས་འདི་རྒྱུན་འཛིན་དང་གོང་འཕེལ་གཏོང་དགོས་ན། འོ་ཡ། ང་ཚོ་ད་འདི་མེད་དུ་མི་རུང་བའི་བོད་ཡིག་ནི་ང་ཚོ་བོད་མི་རིགས་ཀྱི་མེད་དུ་མི་རུང་བའི་རིག་གནས་ཤིག་རེད་བ། འོ་འདི་ཡར་འཕེལ་རྒྱས་གཏོང་བ། འཕེལ་རྒྱས་གཏོང་བ་དང་རྒྱུན་འཛིན་བྱེད་དགོས་ན། རྒྱུན་འཛིན་ཟེར་ན་རང་ཉིད་ཀྱི་སྤུ་གུའི་སྤུ་གུ་སྤུ་གུའི་སྤུ་གུ་ག་ལེ་ག་ལེ་བྱས་མར་འཛིན་གྱི་རེད་བ། རྒྱུན་བྱས། ལགས་སོ། རྒྱུན་འཛིན་བྱེད་དགོས་ན། འོ་ཡ། དེ་གས་དེ་བྱེད་དགོས་ན་ག་འདྲས་བྱེད་དགོས་མ་གཟིགས་གནང་ཤག་ངེས་པར་དུ་ཡིག་གཟུགས་ཆེ་བོ་ནས་ཆུང་ཐོན་པའི་བརྒྱུད་རིམ་ཧྲིལ་པོར་དོ་སྣང་བྱེད་དགོས་པ། འོ་ཡ། ག་རེ་འདི་ག་རེ་གསུངས་པ་རེད་ཟེར་ན། ཡིག་གཟུགས་ཆེ་ནས་ཆུང་བ། ཆུང་ནས་ཆུང་བ་ནས་ཆུང་བ། ཆུང་བ་ནས་ཆེ་བ། ཆ་ཚང་ལོག་གོ་དོ་སྣང་བྱེད་དགོས་རེད། ཁོ་བརྒྱུད་རིམ་འདི་ག་འདྲས་སེ་ཡིན་མིན་ལས། ནས། འགུལ་སྟངས་སྦྱོང་བར་བརྩོན་འགྲུས་ལ་བརྟེན་ནས་སྦྱང་བརྩོན་ལྷད་མེད་བྱེད་པ། འགུལ་སྟངས་ཟེར་ན། འགུལ་སྟངས། འགུལ་སྟངས་ཟེར་ན། གུས་པ་དང་གུས་ཞབས་རྟག་ཏུ་བྱས་ནས་བརྩོན་འགྲུས་ཀྱི་ངང་ནས་སྦྱང་བརྩོན་ལྷོད་མེད་ངང་ཤེས་བྱ་བོད་ཀྱི་རིག་གནས་དང་བོད་ཀྱི་ཡིག་གཟུགས་འདི་སྦྱངས། དེ་ནས། ལགས་ད་ངས་ཧ་གོ། འགུལ་སྟངས་སྦྱོར་བའི་བརྩོན་འགྲུས་ལ་བརྟེན་ནས་ཟེར་ན་འདུག་སེ་རེད་རྒན་ལགས། དུས་རྟག་ཏུ་རང་གིས་ག་རེ་ཟེར་ན་ཡ་རབས་གུས་ཞབས་དང་ལྡན་པའི་ངང་ནས་ཨ་ནི་ཤེས་བྱ་ལ་བརྩོན་འགྲུས་བྱེད་དགོས་པ་དང་འབད་བརྩོན་བྱེད་དགོས་པ། རེད་རེད་རེད། ལགས་ལགས་རྒན་ལགས། ཡག་པོ་བཤད་སོང་། ལྷག་པར་དུ་དགེ་རྒན་བཟང་པོ། ད་རང་བོད་ཡིག་འདི་སྦྱངས་པ་དགེ་རྒན་བཟང་པོ་ཞིག་དགོས་རེད་པ། ཀ་དཔེ་ལེགས་པོ། དཔེ་འདི་ཡག་པོ་ཞིག་དགོས་རེད་པ། སྦྱོང་འདོད་ཀྱི་བློ་ཡོད་པ་ཟེར་ན། རང་སྦྱང་སྙིང་འདོད་པའི་བསམ་བློ་དེ་ཡོད་པ་དང་འདི་ལ་དགའ་ཞེན་ཡོད་པ། ལགས་ལགས། འོ་ཡ། སྦྱངས་ནས་ཤེས་པའི་ཡིད་ཆེས་ཡོད་པ། ད་རང་བོད་ཡིག་དེ་སྦྱངས་རྗེས་ངས་ཡག་པོ་ཅིག་ཤེས་ཀྱི་རེད་ཨ་བསམ་རྗེས་བསམ་བློ་དེ་བྱས། དེ་གས་འོ་དེ་གས་ཀྱི་ཆ་རྐྱེན་དེ་གས་དེ་འཛོམས་པ་ཡིན་ན། རང་ཏན་ཏན་བོད་ཡིག་དེ་ཡག་པོ་ཞིག་ཤེས་ཀྱི་རེད་ཟེར་བ་རེད། ལགས་སོ། འོ་ཡ། ད་དེ་རིང་སློབ་ཚན་ད་ག་བཞག་ཡིན་ད། རྗེས་ཀྱི་སློབ་ཚན་རྒན་ལགས་ཀྱིས་རང་ལ་ཡ། བོད་ཚད་ལྡན་ཡིག་གཟུགས་ག་འདྲས་བྲིས་དགོས་ཡོད་མེད། ཐིག་ག་འདྲས་ཟིན་དགོས་ཡོད་མེད། སྨྱུ་གུ་ག་འདྲས་འཛིན་དགོས་ཡོད་མེད། དེ་གས་དེ་རང་ལ་ཡ་ཁྲིད་ཀྱི་ཡིན། འོ་ཡ། སློབ་ཚན་གྲོལ། ལགས་སོ་རྒན་ལགས། ཐུགས་རྗེ་གནང་།